ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བྱས་ནས་དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་2དགོང་མོ་དེ་རེད། ད་དང་པོ་ནས་མར་ཡང་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་པཎ་གྲུབ་14པ། ཨ་ནི་སློབ་དཔོན་སེང་གེ་བཟང་པོ་རྒྱ་གར་སྐད་དུ་ཨཱརྱ་སིངྷ་བྷ་དྲ་ཞེས་ཁོང་གིས་ད་ལྟ་རྣམ་ཐར་ངོ་སྤྲོད་བཤད་ཀྱི་དབུ་འཛུགས་ཞུ་གི་ཡིན། འོ་ད་དང་པོ་ད་ལྟ་ད་པཎ་གྲུབ་17གྱི་ནང་ནས་14པ་དེའི་དབུ་འཛུགས་ཞུ་ཡ་ཡིན་པས། ད་ལྟ་ཁོང་གི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་རྩ་བའི་ས་བཅད་དང་པོ་དེ། ཨ་ནི་གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་རེད། སློབ་དཔོན་སེང་གེ་བཟང་པོའི་མཚན་གྱི་དོན་དག་དང་མཚན་གྱི་དག་སྡེབ་སྐོར་དེ་ཞུ་བ་བྱེད། ད་དེ་ཡང་ད་ལྟ་ཀུན་མཁྱེན་རོང་སྟོན་ཆོས་རྗེས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པ་ལྟ་བུའི་རྒྱན་གྱིས་བྲིས་པའི་ཨ་ནི་རྣམ་བཤད་ཚིག་དོན་རབ་གསལ་གྱི་ནང་དེ་འདྲ་གསུངས་འདུག་ད་རོང་སྟོན་ཆོས་རྗེ་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་མངོན་རྟོགས་རྒྱན་གྱི་ཚིག་དོན་རབ་གསལ་གྱི་ཁུངས་འདི་ད་ལྟ་རོང་སྟོན་གྱི་བཀའ་འབུམ་པོད་ག་པ་དཔེ་གཟུགས་ཀྱི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡིག་ཕྲེང་གསུམ་པ་ནས་ཨ་ནི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་དེ་ལ་ཡང་། གསུང་རབ་རལ་པའི་ཅོད་པན་གཙུག་ལ་འཛིན། ལྟ་ངན་རི་དྭགས་འཇོམས་པའི་སྟོབས་ལྡན་ཞིང་། སྤོབས་པའི་ཞབས་བརྟན་མི་ཕྱེད་མདོ་སྔགས་པ། སྨྲ་བའི་སེང་གེ་བཟང་པོའི་ཞབས་པད་མཆོད་ཅེས། འོ་ད་དེ་འདྲའི་གི་མཆོད་པ་བརྗོད་པ་ནང་བཞིན་བྱས་དང་པོ་ངོ་སྤྲོད་ཞུ་ཡ་གི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་པཎ་གྲུབ་14པ། འོ་དེའི་མཚན་ལ་ཡང་སློབ་དཔོན་སེང་གེ་བཟང་པོ་ཞེས་ཞུ་གི་ཡོད་རེད། ད་སློབ་དཔོན་སེང་གེ་བཟང་པོའི་ཨ་ནི་ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་སིངྷ་བྷ་དྲ། དེ་ནང་བཞིན་གྱི་སིངྷ་བྷ་དྲ་ཟེར་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་སེང་གེ་བཟང་པོ་ཟེར་ཞུ་གི་ཡོད་རེད་བ། འོ་ད་སེང་གེ་བཟང་པོ་ཟེར་དེ་ལ་སྤྱི་ཡོངས་ཀྱི་ད་ལྟ་ལེགས་སྦྱར་གྱི་ཧ་རི་བྷ་དྲ་ཟེར་ཡ་གི་སྤྱི་ཡོངས་དེ་གོ་གི་ཡོད་པའི་བཟོ་ཅིག་ཡོད་རེད། ཧ་རི་བྷ་དྲ་གོ་གི་ཡོད་པའི་བཟོ་ཅིག་ཡོད་རེད། ཡིན་པས་ནས་ད་ལྟ་སིངྷ་བྷ་དྲ་ཟེར་ཡ་དེ་ལ་ཡང་བསྒྱུར་གནང་ཡོད་རེད། ད་དེའི་སྐོར་དེ་ཞིབ་ཕྲ་ཅིག་ལ་མར་ཡོང་གི་རེད་བ། འོ་དེ་འདྲ་ཞིག་ནས་གང་ལྟར་ལེགས་སྦྱར་གྱི་སིངྷ་བྷ་དྲ་ཟེར་ཡ་དེ་བོད་སྐད་ལ་ཚུར་བསྒྱུར་ཡིན་པ་ཡིན་ན་ཨ་ནི་སེང་གེ་བཟང་པོ་ཟེར་ཡ་གི་མཚན་དེ་གྲུབ་ཀྱི་ཡོད་རེད། དེ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་ལོ་པཎ་རྣམ་པ་ཚོས་བསྒྲིགས་པའི་ད་ལོ་པཎ་ཟེར་ལབ་ཡིན་དུས་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཡང་ལོ་ཙཱ་བ་བརྒྱ་རྩ་བརྒྱད་ལ་སོགས་པ་ཁོ་རང་ཚོས་ཨ་ནི་བསམ་ཡས་ཚུར་ཕྱོགས་སྒྲིག་གནང་པའི་བྱེ་བྲག་རྟོགས་བྱེད་ཆེན་མོ་ཞུ་ཡ་དེའི་ནང་དེ་འདྲ་ཅིག་འཁོད་ཡོད་རེད། ད་བྱེ་བྲག་རྟོགས་བྱེད་ཆེན་མོའི་ཁུངས་འདི་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2000ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གཉིས་པའི་ནང་ལོགས་ལ་ཨ་ནི་ཤཱཀྱ་སེང་གེ་ཟེར་ཡ་དེ་ད་ང་ཚོ་སེང་གེ་བཟང་པོ་དང་ཤཱཀྱ་སེང་གེ་ཟེར་ཡ་སེང་གེ་གཅིག་པ་རེད་བ། འོ་དེའི་ཤཱཀྱ་སེང་གེ་ཟེར་ཡ་དེ་ལ་ཡང་ཨ་ནི་ད་ལྟ་ལེགས་སྦྱར་ལ་ཡང་ཨ་ནི་ཤཱཀྱ་སིངྷ་ཟེར་བྱས་གསལ་བ་ནང་བཞིན་བྱས་ང་ཚོ་སློབ་དཔོན་སེང་གེ་བཟང་པོ་ལ་ཨ་ནི་སིངྷ་དེ་སེང་གེ་དང་། ཨ་ནི་བྷ་དྲ་དེ་བཟང་པོ་ལ་འཇུག་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྒྱལ་ཐོག་འགྲེལ་ཆེན་གྱི་ལེགས་སྦྱར་ད་ལྟ་མ་ཡིག་གི་མཛད་པ་པོའི་མཇུག་བྱང་ནང་ལ་ཆ་བཞག་པ་ཡིན་ན་ཧ་རི་བྷ་དྲ་བྱས་གསལ་ཡོད་རེད། དེ་ཡིན་དུས་ལེགས་སྦྱར་ལ་ཡང་ཁུངས་བཙན་པོ་གཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་ལེགས་སྦྱར་ཧ་རི་བྷ་དྲ་བྱས་གསལ་བ་ནང་བཞིན་བྱས་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པའི་དབང་དུ་བཏང་བ་ཡིན་ན་དཔེར་ན་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་ཨ་ནི་དམ་པའི་ཆོས་ཐོས་པའི་ཡི་གེ་དོན་གཉིས་སྡིངས་ཆ་རོལ་པའི་ཆུ་གཏེར་ཟེར་དེ་དེ་ཡི་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསན་ཡིག་དེ་རེད། ཞུ་ཆེན་ཚུལ་ཁྲིམས་རིན་ཆེན་མཆོག་དེ་1697ལོ་ལ་སྐུ་འཁྲུངས་ནས་1774ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ཁོང་གིས་མཛད་པའི་གསན་ཡིག་གི་ཁུངས་འདི་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསུང་འབུམ་པོད་ཁ་པ་དེ་རེད། གཉིས་པ་དེ། དེའི་དཔེ་རིང་གི་ཤོག་གྲངས་279འདོན་ཤོག་ཡིག་ཕྲེང་དང་པོའི་ནང་ལོགས་ལ། ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་འབྲེལ་བའི་ཐོག་ནས། འོ་ད་ལྟ་ཧ་རི་བྷ་དྲ། ཨ་ནི་སེང་གེ་བཟང་པོར་དོན་གྱིས་བསྒྱུར་ཀྱང་རུང་ཞེས་གསུངས་ཤག་ཧ་རི་བྷ་དྲ་ཟེར་གྱི་ལེགས་སྦྱར་དེ་ང་ཚོ་བོད་སྐད་ཚུར་དོན་བསྒྱུར་བྱས་ནས་སེང་གེ་བཟང་པོར་བསྒྱུར་ཡིན་པ་ནི་འགྲིག་གི་རེད་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་དམ་པའི་ཆོས་ཀྱི་གསན་ཡིག་ད་ལྟ་གངྒཱའི་ཆུ་རྒྱུན་གྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་འདི་1617ལོ་ལ་སྐུ་འཁྲུངས་ནས་1682ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གསན་ཡིག་གངྒཱའི་ཆུ་རྒྱུན་གྱི་ཁུངས་འདི་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་ལྔ་པ་དེ་རེད། རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་256གི་ནང་ལོགས་ལ། ཨ་ནི་ཧ་རི་བྷ་དྲ་དེ་ལ་ཡང་འཕྲོག་བྱེད་བཟང་པོ། ཨ་ནི་སེང་གེ་བཟང་པོར་དོན་གྱིས་བསྒྱུར་ཀྱང་རུང་བྱས་རྗེས། ཞུ་ཆེན་ཚུལ་ཁྲིམས་རིན་ཆེན་དང་རྒྱལ་མཆོག་ལྔ་པ་ཆེན་པོ་ཧ་ལམ་འདྲ་པོ་འདྲ་པོ་ཅིག་གསུང་གི་འདུག་ད་ཧ་རི་བྷ་དྲ་དེ་གང་ལྟར་སེང་གེ་བཟང་པོ་ལ་ཡང་ཨ་ནི་དོན་གྱིས་བསྒྱུར་ཀྱང་རུང་ཟེར་དེ་གཅིག་པ་རེད། ཡིན་མིན་རྒྱལ་མཆོག་ལྔ་པ་ཆེན་པོས་དེའི་ནང་ལ་ཨ་ནི་འཕྲོག་བྱེད་བཟང་པོ་བྱས་གསུངས་ཡོད་རེད། འཕྲོག་བྱེད་དེ་སེང་གེ་མིང་གི་རྣམ་གྲངས་རེད། འོ་དེ་འདྲའི་ཕྱིར་གང་ལྟར་དང་པོ་ངོ་སྤྲོད་བྱེད་སྐབས་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་ད་ལྟ་བསྟན་འགྱུར་ནང་ལོགས་ལ་བཞུགས་པའི་རྣམ་དབྱེ་ཚིག་ལེའུར་བྱས་པའི་མཛད་བྱ་ནང་ལོགས་ལ་ད་རྣམ་དབྱེ་ཚིག་ལེའུར་བྱས་པའི་མཛད་བྱ་འདི་བསྟན་འགྱུར་རེད་བ། བསྟན་འགྱུར་ནང་ནས་བསྟན་འགྱུར་གྱི་སྒྲ་མདོའི་ཁོངས་གཏོགས་ལ་ཡོད་རེད། དཔེ་རྒྱུ་དཔེ་དུ་མ་གཞི་བཞག་བྱས་པ་ཡིན་ན། དེབ་108དེ་རེད། སྒྲ་མདོ་པོད་ར་འདྲ་མོ་རེད། དེའི་ཤོག་གྲངས་ 1889འི་ནང་ལོགས་ལ་ཨ་ནི་ད་ལྟ་མཇུག་བྱང་ནང་ལོགས་ལ་སིང་ཧ་བྷ་དྲ་བྱས་བྱས་སིང་ཧ་བྷ་དྲ་ཟེར་བྱས་བྱས་མཛད་བྱང་ནང་ལ་སིང་ཧ་བྷ་དྲ་ཟེར་དེ་འཁོད་ཤག་འོ་དེ་འཁོད་པ་ནང་བཞིན་བྱས་ང་ཚོ་ད་ལྟ་སམ་བོད་རྒྱ་གསུམ་ཤན་སྦྱར་གྱི་ཚིག་མཛོད། སམ་བོད་རྒྱ་གསུམ་གྱི་ཤན་སྦྱར་ཚིག་མཛོད་དེ་དེ་རེད། ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་91་ལོ་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་642་ཀྱི་ནང་ལོགས་ལ་ད་ལྟ་ཧ་རི་ཟེར་དེ། ད་ལྟ་ཧ་རི་དང་སིང་ཧ་གཉིས་ཀ་ལོ་གང་ལྟར་སེང་གེ་ལ་འཇུག་པ། འོ་དེའི་གསལ་བཤད་དེ་ཡིན་དུས་ཚེ་ད་ཧ་རི་བྷ་དྲ་དང་སིང་ཧ་བྷ་དྲ་ག་ལབ་ནས་འགྲིག་གི་ཡོད་པའི་བཟོ་ཞིག་རེད་པ། འོ་དེ་ནང་བཞིན་གྱི་ད་ལྟ་སམ་བོད་ཤན་སྦྱར་གྱི་ཚིག་མཛོད། ད་སམ་བོད་ཤན་སྦྱར་གྱི་ཚིག་མཛོད་དེ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་89་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་847་གྱི་ནང་ལོགས་ལ་སིང་ཧ་ས་འོག་སིང་ཧ་སིང་ཧ་རྣམ་བཅད་ཡོད་པ་དེ་བྱས། ས་ལ་ག་གུ་གི་བྱས་སྒང་ལ་ཡ་ཨ་ནི་ཐིག་ལེ་སྒོར་སྒོར་ཡོད་པ་དེ་ལ་ཧ་བྲིས་པ་འདི་དག་ཆ་ག་རང་ཁག་གཉིས་ཡོང་གི་འདུག་འོ་ད་ག་ལ་དེ་གཉིས་ཀ་ལ་ཨ་ནི་དོན་དག་འཇུག་ཡ་དེ་སེང་གེ་ལ་འཇུག་པ་གཅིག་པ་ཆགས་བསྡད་ཡོད་རེད། ད་དེ་བོད་སྐད་ཚུར་བསྒྱུར་བའི་སྐབས་ལ་ཧ་རི་ཟེར་ཡ་དེ་ད་དེ་གོང་ལ་རྒྱལ་མཆོག་ལྔ་པ་ཆེན་པོས་ཧ་རི་བྷ་དྲ་སིང་ཧ་བྷ་དྲ་གྲོགས་གྱིས་བཟང་པོ་གསུངས་པ་ནང་བཞིན་ཧ་རི་དེ་གྲོགས་གྱིས་ཟེར་ནས་མི་འདུག་ཡང་ན་སེང་གེ་ལ་འཇུག་པ། དེའི་ང་ཚོ་དུས་རྒྱུན་གྱི་ད་ཚིག་མཛོད་དང་མིང་གི་རྣམ་གྲངས་ནང་ན་གསལ་ཡོད། གསལ་བ་ནང་བཞིན་བྱས་དངུལ་ཆུ་དྷརྨ་བྷ་དྲས་མཛད་པའི་མངོན་བརྗོད་ཀྱི་བསྟན་བཅོས་རྒྱ་མཚོའི་ཆུ་ཐིགས་ནང་ལ་ནི་དེ་འདྲ་ཅིག་གསལ་ཡོད་རེད། མངོན་བརྗོད་ཀྱི་བསྟན་བཅོས་རྒྱ་མཚོའི་ཆུ་ཐིགས་མཛད་པ་པོ་དངུལ་ཆུ་དྷརྨ་བྷ་དྲ་དངུལ་ཆུ་བླ་མ་ཆོས་བཟང་མཆོག་དེ་1772་ལོ་ལ་སྐུ་འཁྲུངས་པ་རེད། 1854་ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་མངོན་བརྗོད་ཀྱི་བསྟན་བཅོས་རྒྱ་མཚོའི་ཆུ་ཐིགས་ཀྱི་ཁུངས་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་172་ཀྱི་ནང་ལོགས་ལ། ཨ་ནི་འཕྲོག་བྱེད་གདོང་ལྔ་རལ་པ་ཅན་འདོད་ཆགས་རྒྱལ་པོ་སེང་གེའི་མིང་བྱས། འོ་ད་འཕྲོག་བྱེད་གདོང་ལྔ་པ་རལ་པ་ཅན་འདོད་ཆགས་རྒྱལ་པོ་བྱས་བྱས་དེ་བཞི་དེ་ཨ་ནི་སེང་གེའི་མིང་གི་རྣམ་གྲངས་ཡིན་པ་ལས་མངོན་བརྗོད་རྒྱ་མཚོའི་ཆུ་ཐིགས་ནང་ལ་གསལ་ཡོད་རེད། འོ་ད་དེ་གསུངས་པ་ནང་བཞིན་བྱས་གང་ལྟར་ཨ་ནི་མདོར་བསྡུས་པ་ཡིན་ན་དེའི་དོན་དག་དེ་སེང་གེས་ཨ་ནི་རི་དྭགས་གཞན་གྱི་ཨ་ནི་སྲོག་འཕྲོག་པར་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་འཕྲོག་བྱེད་བྱས་བྱས་ཨ་ནི་བྷ་དྲ་དེ་བཟང་པོ་གྱུར་ཡིན་པ་ཡིན་ཙང་འཕྲོག་བྱེད་བཟང་པོ་ཟེར་ཏེ། འོ་ད་ཡོང་སྟངས་འདི་རེད། དེ་འདྲ་ཡིན་དུས་ད་གང་ལྟར་མངོན་བརྗོད་ཀྱི་མཚན་གྱི་རྣམ་གྲངས་གཅིག་ཆགས་བསྡད་ཡོད་རེད། གོང་ཞུས་དེ་རྐྱེན། དེ་ནང་བཞིན་གྱི་དཔལ་ས་སྐྱ་པའི་མཁས་པ་ཆེན་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཕར་ཕྱིན་གྱི་བརྒྱུད་འདེབས་ནང་ལོགས་ལ་དེ་གསུངས་ཤག་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428་ལོ་ལ་སྐུ་འཁྲུངས་ནས་1507་ལོ་ལ་དགོངས་པ་རྫོགས་པ་རེད། ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཕར་ཕྱིན་གྱི་བརྒྱུད་འདེབས་ཀྱི་ཁུངས་དེ་དེ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་རྩ་དཔེ་རིང་གི་ཤོག་གྲངས་བརྒྱད་པའི་རྒྱབ་ཤོག་ཡིག་ཕྲེང་ཨ་ནི་གཉིས་པ་ནས་ད་ལྟ་བརྒྱུད་འདེབས་ཀྱི་ཚིག་དེ་ལ་ཡང་སྔོན་མའི་རི་དྭགས་ཕམ་བྱེད་སེང་གེ་བཟང་ཞེས་གསུངས་ཤག་ད་འོ་དེའི་ཐོག་ནས་ག་ལ་རི་དྭགས་ཕམ་པར་བྱེད་པ་སེང་གེ་བཟང་པོ་འཕྲོག་བྱེད་བཟང་པོ་དོན་དག་གཅིག་པ་རེད། འོ་ད་དེ་གསུངས་པ་ནང་བཞིན་གང་ལྟར་ལེགས་སྦྱར་གྱི་ཨ་ནི་སེང་གེའི་དག་སྡེབ་ཀྱི་ཐད་ལ་ཡང་ད་ལྟ་གོང་ཞུས་ནང་བཞིན་རེད། སིང་ཧ་ཟེར་བྱས་རྣམ་བཅད་ཡོད་མེད་གཉིས་ཡོང་གི་འདུག་དེ་ནས་སིང་ཧ་ས་འོག་སིང་ཧ་སེང་གེ་ངའི་འོག་ལ་ཧ་རྩ་བ་ཚན་བྲིས་པ། འོ་དེ་འདྲའི་བརྩེགས་པ་ཡོད་དང་མེད་པའི་ཁག་གཉིས་ཡོང་གི་འདུག་བོད་ཡིག་སྒང་བྲིས་པའི་སྐབས་ལ། དེ་ནང་བཞིན་གྱི་ད་ང་ཚོ་འཕྲོག་བྱེད་ཀྱི་སྐད་དོད་འདི་ཧ་རི་བྱས་གང་ལྟར་བྲིས་སྲོལ་མི་འདྲ་བ་ཁག་གསུམ་བྱུང་བསྡད་ཡོད་རེད། ད་བྲིས་སྲོལ་མ་འདྲ་དེ་འདྲའི་ཁག་གསུམ་ག་རེ་བྱུང་བ་ཡོད་པ་ཡིན་ན་དོན་ལ་ཡང་ཨ་ནི་སེང་གེ་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད། ད་གང་ལྟར་བོད་ཡིག་གི་དག་སྡེབ་ཀྱི་ད་དག་ཆ་བྲིས་སྲོལ་གྱི་ཐད་ལ་ཡང་ལེགས་སྦྱར་གྱི་འགྲོ་ལུགས་གཞི་བཞག་བྱས་ནས་ས་རུམ་སིང་ང་སེང་ནི་ངའི་འོག་ལ་ཁ་བྲིས་ནི་དེ་གང་འགྲེང་བུ་བྲིས་ནས་སེང་གེ་ཟེར་བྲིས་པ་གཅིག་དང་། ཡང་བོད་ཡིག་རང་གི་འགྲོ་ལུགས་ནང་བཞིན་བྱས་ནས་སམ་སིང་ང་སེང་ཁ་རུམ་ཁེ་ཟེར་ཏེ་དེ་བར་ལ་ཚིག་ཡོད་པ། བྲིས་ཚིག་གཉིས་ཡོད་པའི་ནང་ལོགས་ནས་ཤཱཀྱ་སེང་གེ་ལྟ་བུ་འདི་ང་ཚོ་ལེགས་སྦྱར་གྱི་སྐད་རང་སོར་བཞག་པའི་ཨ་ནི་བྲིས་སྲོལ་ནང་བཞིན་བྱས་བྱས་སམ་སིང་ང་སེང་གེ་ངའི་འོག་ལ་ཁ་རུམ་ཁེ་བྱས་པ་ཡིན་ན། ཨ་ནི་འདི་ཏོག་ཙམ་ང་ཚོ་འགྲོ་རྒྱུགས་ཆེ་བ་དང་གཞུང་མཐུན་པ་རུ་ཅིག་ཡོང་གི་ཡོད་རེད། ཡོངས་གྲགས་བྱས་པ་ཡིན་ན། འོ་ད་དེ་དོན་གཅིག་ཡང་ན་ང་ཚོ་འདི་བོད་སྐད་ལ་ཚུར་ཟུར་ཆག་པ་ཡིན་ཙང་ཨ་ནི་བོད་ཡིག་གི་བྲིས་སྲོལ་ནང་བཞིན་བྱས། སེང་གེ་སམ་སིང་ང་སེང་ཚེག་བྲིས་ཨ་ནི་ཁ་རུམ་ཁེ་བྲིས་པ་དེའི་བྱས་གང་ལྟར་བྲིས་སྲོལ་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད། སྤྱི་ཡོངས་ནས་ང་ཚོ་སམ་སིང་ང་སེང་ཁ་རུམ་ཁེ་ཟེར་ཡ་དེ་གོང་ལ་ཞུས་པ་ནང་བཞིན་རེད། དེ་ཡི་ལེགས་སྦྱར་གྱི་སྐད་བོད་སྐད་ཚུར་ཟུར་ཆག་པ་ཅིག་ཡིན་པའི་མཚོན་དོན་དང་། འོ་དེ་འདྲ་གི་ཁྱད་ཆོས་ཐོག་ནས་སམ་སིང་ང་སེང་ངའི་འོག་ལ་ཁ་རུམ་ཁེ་ཚེག་ཏུ་བྲིས་ནས་འགྲེང་བུ་བྲིས་པ་ཡིན་ན། འོ་ད་དེ་འདྲ་གི་བརྩེགས་མའི་རྣམ་པ་ཅན་གྱི་བྲིས་སྲོལ་འདི་ལེགས་པ་ཡོད་རེད་ཅེས་ཞུས་པ་ནང་བཞིན་རེད། དེ་ནང་བཞིན་གྱི་སློབ་དཔོན་སེང་གེ་བཟང་པོའི་བོད་སྐད་ཀྱི་མཚན་ལ་ད་ལྟ་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། སེང་གེ་བཟང་པོ་ཟེར་ཡ་དེ་ལེགས་སྦྱར་གྱི་མཚན་ད་ག་འདྲ་ཡིན་མིན་མ་ཤེས་པ་བྱས་བྱས། ཨ་ནི་སིང་ཧ་བྷ་དྲ་ལ་བསྒྱུར་ཡོད་པ་ཡིན་ནའི་གང་ལྟར་ལེགས་སྦྱར་གྱི་མཚན་དངོས་དེ་ཧ་རི་བྷ་དྲ་རེད་བྱས། འོ་དེ་འདྲའི་གསུང་གི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་གོང་གི་ད་གཞུང་ལུགས་ཁག་དེ་ཚོའི་ནང་ལ་སིང་ཧ་དང་ཨ་ནི་ཧ་རི་བྷ་དྲ་ཟེར་ཡ་དེ་ཧ་རི་བྷ་དྲ་དང་སིང་ཧ་བྷ་དྲ་གཉིས་ཀ་འཁོད་བསྡད་ཡོད་རེད། ད་འདི་དག་པ་དང་མ་དག་ཁྱད་པར་བརྩིས་པ་ཡིན་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ལེགས་སྦྱར་གྱི་ཧ་རི་བྷ་དྲ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་སེང་གེ་བཟང་པོ་ཟེར་ཡ་དེ། སློབ་དཔོན་རང་གི་ལེགས་སྦྱར་གྱི་མཚན་དངོས་དང་མཐུན་པ། ཨ་ནི་སེང་གེ་བཟང་པོ་ཟེར་དེ་ལེགས་སྦྱར་སྐད་ལ་ཚུར་བསྒྱུར་ཡོང་དུས་སིང་ཧ་པ་ཏྲ་ལ་བསྒྱུར་ཡིན་པ་ཡིན་ན་དེ་ང་ཚོ་ཧ་རི་བྷ་ར་ཡིན་པ་ངོས་འཛིན་མ་ཐུབ་པའི་གནས་ཚུལ་དེ་འདྲ་བྱུང་བའི་ལོ་རྒྱུས་ཞིབ་ཚགས་པོ་དེ་འདྲའི་གསུང་སྲོལ་དེ་འདྲ་ཡོད་རེད། ཨོ་ད་དེའི་ཐོག་ནས་ཁྱད་པར་གཅིག་ཡོད་རེད། ཡང་དེ་ནས་སྟག་ཚང་ལོ་ཙཱ་བ་ཨ་ནི་ཤེས་རབ་རིན་ཆེན་མཆོག་གིས་མཛད་པའི་ད་ལྟ་ཞལ་ལུང་གྲོལ་ཏིག་གི་རྣམ་བཤད་ཉུང་ངུ་རྣམ་གསལ་ཟེར་དེའི་ནང་ལོགས་ལ་དེ་ཡོང་གི་འདུག་ད་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་མཆོག་དེ་1405ལོ་ལ་སྐུ་འཁྲུངས་ནས་1477ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གསུང་དེ་ད་ལྟ་སྟག་ཚང་ལོ་ཙཱ་བའི་གསུང་འབུམ་པོད་གསུམ་པ་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2007ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་155འི་ནང་ལོགས་ལ། ཨ་ནི་འདིར་ཡང་གཞུང་ལ་ཅུང་ཟད་སྦྱར་ན་བཟང་པོ་སེང་གེ་ནི། ཨ་ནི་སློབ་དཔོན་སེང་གེ་བཟང་པོ་སྟེ་བྱས་བྱས་གང་ལྟར་སེང་གེ་བཟང་པོ་དང་བཟང་པོ་སེང་གེ་བྱས་བྱས་མཚན་དེ་གཉིས་སྔ་ཕྱི་བརྗེ་པོ་བརྒྱབ་བྱས་དེ་འདྲའི་ཡོད་རེད། འོ་འདི་བྱས་ནས་གང་ལྟར་བཟང་པོ་སེང་གེ་ནི་སློབ་དཔོན་སེང་གེ་བཟང་པོ་སྟེ་དེའི་འཁྲུངས་ཡུལ་ནི་མཐའ་འཁོབ་མིན་གྱི། ད་ཡུལ་མཐའ་འཁོབ་མ་རེད། ཡུལ་དབུས་འཁྲུངས་པ་གསུང་གི་རེད། ཡུལ་དབུས་ཀྱི་ཡུལ་ཆེན་པོའི་ནང་ཚན་ཁ་བིར་ཞེས་བྱ་བར་གྲགས་པའི་ནང་ན་མདོ་ཕྱོགས་གྲོང་ཁྱེར་མདོ་ཕྱོགས་སུ་འཁྲུངས་པའོ། གཞུང་མང་ནི་ཤེར་ཕྱིན་སོགས་ཀྱི་མདོ་སྡེའོ། དེ་ཡང་ཐོས་ཙམ་དུ་མ་བཞག་པར་གཞུང་དེ་རྣམས་ལ་བསམ་བྱུང་གིས་རྣམ་པར་དཔྱད་ནས་ལེགས་པར་རྟོགས་པའོ། རྟོགས་ནས་གཞན་ལ་བསྟན་ཚུལ་ནི། རིག་པའི་འབྱུང་གནས་ཆོས་ར་ཆེན་པོ་ནཱ་ལེནྡྲའི་དགེ་སློང་མ་ཡོན་ཏན་བཤེས་གཉེན་བྱ་བ་བྲམ་ཟེའི་རིགས་སུ་སྐྱེས་པ་དད་པ་བརྟན་པ་ཞིག་ཡོད་པ་དེའི་ངོར། དེ་ཁོ་ན་ཉིད་མངོན་སུམ་དུ་མ་རྟོགས་པའི་བླུན་བློས་སོགས་ཏེ་འདོད་འགྲེལ་སོགས་ཀྱི་བསྟན་བཅོས་རྩོམ་པ་དང་། བསྟོད་པ་སོགས་རབ་ཏུ་བྱས་ཞེས་པའོ། བྱས་བྱས། སྟག་ལོའི་དེ་ན་འདི་གསུངས་ཤག་འདི་གསུངས་པ་ནང་བཞིན་གང་ལྟར་གཞུང་འགའ་ཤས་ནང་ལོགས་ལ་ཨ་ནི་བཟང་པོ་སེང་གེ་ཟེར་འཁོད་ཡོད་རེད། འོ་ད་འདི་འཁོད་པ་འདི་གང་ལྟར་སེང་གེ་བཟང་པོ་ཟེར་དེ་བསྒྱུར་མ་ཐག་པ་ཡང་ན་འབྲི་སྲོལ་ཞབས་ཏོག་ཡིན་པ་ལྟ་བུ་ཅིག་ལ་འཁོད་ཤག་འོ་ལགས་སོ། ད་དེ་ནས་གོང་ལ་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོ་ཟེར་ཡ་དེ་ལེགས་སྦྱར་སྐད་ནས་བོད་སྐད་སུ་བསྒྱུར་སྟངས་དང་། འོ་ད་དག་ཆ་འབྲི་སྲོལ་མ་འདྲ་ག་རེ་ཡོད་པ། འོ་ད་དེ་འདྲས་ཀྱི་བསྒྱུར་སྟངས་སྐོར་དེ་དེའི་སྐོར་དེ་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ལ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་སློབ་དཔོན་སེང་གེ་བཟང་པོ་ཟེར་ཡ་དེའི་མཚན་དེ་ག་འདྲས་ཐོགས་པ་རེད། འོ་ད་མཚན་ཐོགས་ཚུལ་སྐོར་དེ་ད་ལྟ་གཤམ་ལ་སྡེ་ཚན་ཁ་བ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་ཚིག་དོན་གཉིས་ལ་མཁས་པའི་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ཡ་གྱལ་པཎ་གྲུབ་14པ་སློབ་དཔོན་སེང་གེ་བཟང་པོའི་ཨ་ནི་ག་རེ་ཟེར་རེད། ང་ཚོ་ད་མཚན་སེང་གེ་བཟང་པོ་ཟེར་ཡ་དེ་མཚན་ག་འདྲ་ཐོགས་པ་རེད་ཟེར་ལབ་པ་ཡིན་ན། དེ་ཡང་ད་ལྟ་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་ཨ་ནི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་ཞེས་པ་དེ་ནང་ལ་བསྟོད་པ་དེ་འདྲ་ཅིག་མཛད་ཤག་ད་དབྱངས་ཅན་དགའ་བློ་མཆོག་དེ་1740ལོ་ལ་སྐུ་འཁྲུངས་ནས་1827ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་དེའི་ཁུངས་དེ་དབྱངས་ཅན་དགའ་བློའི་གསུང་འབུམ། འོ་གསུང་འབུམ་པོད་ཁ་བ་དེ་རེད། སེང་བསྟོད་སེང་གེ་བཟང་པོའི་བསྟོད་པ་དེའི་དཔེ་རིང་གི་ཤོག་གྲངས་དང་པོའི་སྟེང་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་རླབས་ཆེའི་ཚོགས་གཉིས་གངས་རིའི་སྤོ་ལ་འགྱིངས། རྨད་བྱུང་ལུང་རྟོགས་གཡུ་རལ་རྣམ་པར་རྒྱས། འཆད་རྩོད་རྩོམ་པའི་མཆེ་སྡེར་རབ་ཏུ་རྣོ། རྒྱལ་སྲས་སེང་གེ་བཟང་པོར་གསོལ་བ་འདེབས། བྱས། འོ་ད་བསྟོད་པ་མཛད་པ་ནང་བཞིན་བྱས། སློབ་དཔོན་སེང་གེ་བཟང་པོ་ཟེར་ཡ་གི་ད་མཚན་དེ་ག་འདྲས་ཐོགས་རེད་ཟེར་དྲི་བ་གནང་བ་ཡིན་ན། ད་དེའི་སྐོར་ལ་ང་ཚོ་ཨ་ནི་དགེ་སློང་ལོ་ཙཱ་བ་དབྱངས་ཅན་སྒོ་འབྱེད་ཡང་ན་ཀརྨ་མི་བསྐྱོད་རྡོ་རྗེས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ལོངས་སྤྱོད་མཐའ་དག་གི་བདུད་རྩིའི་སྙིང་པོར་གྱུར་པ། གང་ལ་བརྟེན་པའི་གཞི་རྗེ་བཙུན་མཆོག་ཏུ་གྱུར་པ་ད་ལྟ་ངལ་གསོ་བའི་ཡོངས་འདུ་ས་རྡུལ་གྱི་ལྗོན་པ་རྒྱས་པ་ཞུ་ཡ་གི་གཞུང་འདིའི་ནང་ལ་ཨ་ནི་དེའི་མཚན་ཐོགས་སྟངས་སྐོར་དེ་གསལ་ཡོད་རེད། ད་འདི་མཛད་པ་པོ་ཀརྨ་པ་མི་བསྐྱོད་རྡོ་རྗེ་མཆོག་དེ་1507ལོ་ལ་ཨ་ནི་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གསུང་དེ་ད་ལྟ་ཀརྨ་ལེགས་བཤད་གླིང་བལ་ཡུལ་གྱི་རྒྱལ་ས་ནས་ད་ལྟ་2012ལོ་ལ་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་562ཀྱི་མདུན་ཤོག་ལ་ཨ་ནི་དེ་འདྲ་ཅིག་འཁོད་ཤག་ད་གཉིས་པ་དེ་ལ་ཡང་ད་ལྟ་འཆད་བྱེད་ཀྱི་འགྲེལ་པ་ཨ་ནི་ཇི་ལྟར་བརྩམས་པའི་ཚུལ་འདི་འཕགས་པ་རྣམ་པར་གྲོལ་བའི་སྡེའི་མཐུ་ལ་བརྟེན་ནས་ཨ་ནི་ད་ལྟ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་མཐོང་བའི་སྒོ་ནས་ཨ་ནི་གོ་སླ་བ་ཡོང་ཡག་གི་ཆེད་དུ་ཨ་ནི་ཡུམ་གསུམ་པོའི་ཚིག་རེ་རེ་དང་ཨ་ནི་རིམ་པ་བཞིན་དུ་བསྟན་བཅོས་ཀྱི་ངག་ལ་སོགས་པ་སྦྱོར་བས་ཨ་ནི་མདོ་མ་འབྱོར་བར་ཨ་ནི་མཁན་པོ་ཡང་དག་རྣམ་སྣང་མཛད་དེ་བླ་མ་བཟང་པོ་སྟེ་འདི་མཁན་ཆེན་ཞི་བ་འཚོ་རེད་བ། འདི་ལྟ་བུ་ལ་ཕྱག་འཚལ་ནས་བསྟན་བཅོས་ཀྱི་ཚིག་ལེའུར་བྱས་པའི་ཨ་ནི་འགྲེལ་གསལ་བ་འདི་ནི་སེང་གེ་བཟང་པོ་བདག་གིས་བྱས་སོ་བྱས། འོ་གསུངས་པ་ནང་བཞིན་མཁན་པོ་ཡང་དག་རྣམ་སྣང་མཛད་བཟང་པོ་ལས་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་མཁན་པོའི་མཚན་གྱི་ཆ་ཤས་ལས་མར་དྲངས་ནས་བཟང་པོ་ཟེར་དེའི་མཚན་ཐོབ་པ་རེད། སེང་གེ་དང་བཟང་པོ་ཟེར་གཉིས་ཡོད་པའི་ནང་ནས་བཟང་པོ་ཟེར་དེ་འོ་དེའི་ཆེད། འོ་དེ་འདྲ་བྱས་ནས་བླ་མ་རྣམ་པར་སྣང་མཛད། རྣམ་སྣང་མཛད་བཟང་པོ། འོ་ད་དེའི་དྲུང་ནས་རབ་ཏུ་བྱུང་བ་ཡིན་པས་ཙང་བླ་མའི་མཚན་གྱི་ཆ་ཤས་བཟང་པོ་ཟེར་དེ་མར་གནང་ནས་སློབ་དཔོན་སེང་གེ་བཟང་པོའི་བཟང་པོ་དེ་གྲུབ། ད་སེང་གེ་ཟེར་གྱི་མཚན་ཐོགས་སྟངས་འདི་ད་ལྟ་སློབ་དཔོན་སེང་གེ་བཟང་པོའི་ཡུམ། སློབ་དཔོན་སེང་གེ་བཟང་པོ་རང་ཉིད་ད་ཨ་མ་ལགས་ཀྱི་ཁོག་པའི་ནང་ལོགས་ལ་ཨ་ནི་ཡོད་པའི་སྐབས་ལ་ཨ་མ་ལགས་དེ་ཨ་ནི་སེང་གེའི་གནོད་པ་བྱུང་ནས་ཨ་ནི་སེང་གེ་སློབ་དཔོན་སེང་གེ་བཟང་པོའི་ཡུམ་གྱི་སྐུ་ལུས་བཟས་པ་ཡིན་པ་ཡིན་ནའི་གང་ལྟར་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཨ་ནི་ཡུམ་གྱི་ཁོག་པ་ནས་མར་ཁ་མངལ་ནས་མར་ག་ཟེར་རེད། གནོད་པ་གང་ཡང་མ་བྱུང་བ། ཨ་ནི་ད་ག་ཟེར་རེད། བདེ་བར་བྱས་ནས་འཁྲུངས་པ་ཡིན་པ་ཡིན་ཙང་ཨ་ནི་སེང་གེ་བཟང་པོ་ཟེར་དེ་མཚན་དེ་དེ་ནས་བྱུང་བ་རེད། ཡོངས་གྲགས་གསུང་སྲོལ་དེ་རེད། འོ་ད་དེའི་སྐོར་དེ་ད་ལྟ་གཅིག་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལོགས་ལ་དེ་གསལ་ཡོད་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད་པ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེའི་ཁུངས་དེ་ད་ལྟ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས། འོ་ད་100ཐམ་པའི་ནང་ལོགས་ལ། ཨ་ནི་སྔོན་ཡུན་རིང་པོ་ཅིག་ནས་ཐུགས་བསྐྱེད་བྱས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་བསླབས་བྱས། ཨ་ནི་ཞིང་འདི་ལ་ཡང་ང་ཚོ་ད་ལྷོ་འཛམ་བུ་གླིང་འདི་ལ་ཡང་ད་རྒྱལ་བའི་བསྟན་པའི་སྙིང་པོ་ད་དང་པོ་ང་ཚོ་ངོ་སྤྲོད་ཞུ་ན་ཞིག་རེད། ཤེས་བྱེད་ཀྱི་མན་ངག་ད་སྤེལ་ཡ་ལ་ཡང་བསམ་བཞིན་དུ་བྱོན་པའི་སྐྱེས་བུ་དམ་པ་ཞིག་རེད་ཟེར། སློབ་དཔོན་སེང་གེ་བཟང་པོ། ཨ་ནི་དེ་ཡང་སློབ་དཔོན་སེང་གེ་བཟང་པོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་སྲས་སེང་གེ་བཟང་པོ་གསོལ་བ་འདེབས་གསུངས་པ་ནང་བཞིན་ད་རིགས་རྒྱལ་རིགས་དང་བྲམ་ཟེ་རིགས་དང་དམངས་རིགས་དང་རྗེའུ་རིགས་ལ་སོགས་པ་རྒྱ་གར་ལ་རིགས་ཆེན་པོ་བཞི་ཡོད་པའི་ནང་ལོགས་ནས་ཨ་ནི་རྒྱལ་པོའི་རིགས་ལས་རྒྱལ་རིགས་ལ་སྐུ་འཁྲུངས་པ་རེད། དེ་ནས་ང་ཚོ་ད་སྔོན་གྱི་ཆོས་འབྱུང་འགའ་ཤས་ཀྱི་ནང་ལོགས་ལ་སློབ་དཔོན་སེང་གེ་བཟང་པོ་དེ་ཨ་མའི་ལྟོ་བའི་ནང་ལ་གནས་པའི་སྐབས་ལ་མ་ལ་ཡང་སེང་གེའི་གནོད་པ་བྱུང་བྱས་ཨ་ནི་མའི་སྐུ་ལུས་ཆ་ཚང་སེང་གེས་ཟོས་པ་ཡིན་པས་ཨ་ནི་ལྟོ་བ་ལ་གནས་པའི་ཨ་ནི་ཁྱེའུ་བྱིས་པ། སློབ་དཔོན་སེང་གེ་བཟང་པོ་སྐུ་ཆུང་ཆུང་གི་སྐབས་ད་སེང་གེས་མ་བསད་པ་བྱས། ཨ་ནི་བདེ་བར་སྐྱེ་ཐུབ་པ་ཡིན་པ་ཡིན་ཙང་ཨ་ནི་སེང་གེ་བཟང་པོ་བྱས་བྱས། མཚན་བཏགས་པ་བཤད་མཁན་ཡོད་རེད་ཅེས་བླ་མ་བརྒྱུད་པའི་ནང་ན་གསལ་བ་ནང་བཞིན་རེད། གང་ལྟར་ད་སེང་གེ་བཟང་པོ་ཟེར་སྒྲ་བཤད་དེ་ཨ་མ་སེང་གེས་བསད་པ་ཡིན་ནའི་བུ་མ་ཤི་བར་ཨ་ནི་བདེ་བར་བཙས་པ་ཡིན་པ་ཡིན་ཙང་ཨ་ནི་སེང་གེ་བཟང་པོ་ཟེར་མཚན་བཏགས་པའི་ད་ཐོགས་སྟངས་རགས་བསྡུས་དེ་རེད། འོ་ལགས་སོ། ད་དེ་ནས་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ནང་ནས་རྩ་བའི་ས་བཅད་གསུམ་པ་ག་པ་དེ་རེད། གོང་ལ་ཡིག་ཐོག་སྤེལ་བ་ནང་བཞིན་སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས། ཡོངས་གྲགས་ང་ཚོ་སྐུ་ཡི་ཆ་ལུགས་ཡིན་ན་སྐུ་ཡི་རྣམ་འགྱུར། ཨ་ནི་ཕྱག་དང་ཞབས་དང་དེ་ཚོ་བཞུགས་སྟངས་ག་འདྲ་ཡོད་རེད། སྐུ་ལ་ན་བཟའ་ག་རེ་མཆོད་ཡོད་རེད། དབུ་ཞྭ་ག་རེ་མཆོད་ཡོད་རེད། འོ་ད་དེ་ཚོའི་བཞུགས་སྟངས་སྐོར་དེ་ཡོད་རེད། ད་ང་ཚོ་ཡོངས་གྲགས་ཀྱི་ད་འབུར་གཟུགས་ཡིན་ན་རེད། ཐང་ག་ཡིན་ན་རེད། ལྡེབས་རིས་ལ་སོགས་པ་དེ་ཚོའི་ནང་ལོགས་ལ་བྲིས་ཚུལ་ག་འདྲ་ཡོད་མེད་དེ་འོ་ད་དེའི་སྐོར་དེ་རེད་པ། འོ་ད་དེ་ཡང་ང་ཚོ་སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས་དེའི་ད་ལྟ་གཉན་མགོན་སྤྲུལ་སྐུ་གསུང་རབ་མདོ་སྔགས་ཆོས་ཀྱི་རྒྱ་མཚོས་མཛད་པའི་ཁ་ཆེ་བོ་དྷི་ས་ཏྭ་ལ་བརྟེན་པའི་ད་ལྟ་བླ་མའི་རྣལ་འབྱོར་ཐུབ་བསྟན་ཉིན་བྱེད་འདྲེན་པའི་སྐྱ་རེངས་ནང་ལ་སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས་སྐོར་དེ་གསལ་ཡོད་རེད། ད་གཉན་མགོན་སྤྲུལ་སྐུ་མཆོག་དེ་1903ལོ་ལ་སྐུ་འཁྲུངས་ནས་1957ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་མཁན་ཆེན་ཞི་བ་འཚོའི་བླ་མའི་རྣལ་འབྱོར་གྱི་ཁུངས་འདི་ད་ལྟ་གཉན་མགོན་སྤྲུལ་སྐུ་གསུང་རབ་པའི་གསུང་འབུམ་པོད་གཉིས་པ། གསེར་བྲིས་སྨན་རིའི་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་379འི་ནང་ལོགས་ལ། འོ་དེ་ནི་ཚིག་དེ་ལ་ཡང་གཡས་ཀྱི་སེང་ཁྲིར་འཕགས་ཡུལ་རྒྱལ་ཚབ་མཆོག། ཤེར་ཕྱིན་བཀའ་བབས་སེང་གེ་བཟང་པོའི་ཞབས། ཕྱག་གཉིས་ཆོས་འཁོར་དབུ་ལ་པད་ཞུ་དང་། སྐུ་ལ་ཆོས་གོས་གསུམ་གསོལ་སྐྱིལ་ཀྲུང་བཞུགས་ཞེས། དེ་གསུངས་ཤག་ད་དེའི་ཚིགས་བཅད་ཀྱི་ནང་ལོགས་ལ་ད་དབུས་ལ་ཡང་སློབ་དཔོན། ད་ཅི་གོང་ལ་ཞུས་པ་ནི་མཁན་པོ་ཡང་དག་རྣམ་སྣང་མཛད་ཡང་ན་མཁན་ཆེན་ཞི་བ་འཚོ་བཞུགས། མཁན་ཆེན་ཞི་བ་འཚོའི་གཡས་ཀྱི་ཨ་ནི་ད་ལྟ་སེང་གེའི་ཁྲི་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་རྒྱལ་ཚབ་ཀྱི་མཆོག་ཏུ། ད་རྒྱལ་ཚབ་བྱམས་པ་མགོན་པོའི་ཡང་ན་ཤེར་ཕྱིན་གྱི་མར་བཀའ་བབས་ས་སློབ་དཔོན་སེང་གེ་བཟང་པོའི་ཞབས་དེ་ང་ཚོ་ཕྱག་དང་ཞབས་གཉིས་ནང་ནས་ཕྱག་གཉིས་ཡོད་པའི་ནང་ནས་ད་ཕྱག་གཉིས་པོ་དེ་ང་ཚོ་ཆོས་འཁོར་ཆོས་ཀྱི་འཁོར་ལོ་བསྐོར་བའི་ཡང་ན་ཕྱག་རྒྱ་ཅན། དབུ་ལ་ཡང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གྲས་ད་པཎྜི་ཏ་ཡིན་པ་ཡིན་ཙང་ཨ་ནི་པཎ་ཞྭ་མཆོད་པ། ཨ་ནི་རྟའི་དགེ་སློང་ཡིན་པ་ཡིན་ཙང་ཨ་ནི་དེའི་མཚོན་བྱེད་ལ་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཨ་ནི་ཞབས་གཉིས་སྐྱིལ་ཀྲུང་གི་ཚུལ་དུ་བཞུགས་པ་ཟེར་བྱས་ད་དོན་དག་དེ་རེད་ཚིགས་བཅད་དེ། འོ་ད་དེ་ནང་བཞིན་ད་ལྟ་སྐུ་ཡི་ཆ་ལུགས་སྐོར་དེ་གཅིག་ད་ལྟ་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་མཁས་པ་དང་གྲུབ་པའི་སློབ་དཔོན་ཆེན་པོ་སེང་གེ་བཟང་པོའི་བླ་རྣལ་ཟེར་དེ་རེད། བླ་རྣལ་ཟེར་དུས་བླ་མའི་རྣལ་འབྱོར་ཚིག་ཚུལ་དེ་རེད་པ། ད་སེང་གེ་བཟང་པོའི་བླ་མའི་རྣལ་འབྱོར་མཛད་པ་པོ་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་མཆོག་དེ་1893ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བླ་མའི་རྣལ་འབྱོར་དེ་ད་ལྟ་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་པོད་ལྔ་པ་དེ་རེད། དེའི་ཆོས་ཚན་བདུན་པའི་བདུན་པ་ད་ལྟ་ང་ཚོ་འཁྲུལ་པ་དཔེ་རིང་བཟོས་བཞག་པ་དེའི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡིག་ཕྲེང་དང་པོ་ནས་མར། ཨ་ནི་བླ་མའི་རྣལ་འབྱོར་གྱི་བསྟོད་པ་དེ་ལ་ཡང་ཆོས་ཀུན་སྐྱེ་མེད་སྟོང་པའི་ངང་། ཨ་ཀ་རོ་ཡི་མཁྲིས་པས་འདར། སློབ་དཔོན་ཆེན་པོ་སེང་གེ་བཟང་། དཀར་དམར་མདངས་ལྡན་གཟི་བརྗིད་འབར། པཎྜི་ཏ་ཡི་ཆ་བྱད་ཅན། དབུ་ལ་སྡེ་སྣོད་གསུམ་ཞུ་གསོལ། ཕྱག་གཡས་ཆོས་འཆད་གཡོན་མཉམ་གཞག། གླེགས་བམ་བསྣམས་ཤིང་ཕྱེད་སྐྱིལ་བཞུགས། ཐུབ་པར་ཤེས་རབ་ཕ་རོལ་ཕྱིན་བྱས། འོ་ད་དེ་གསུངས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོའི། སློབ་དཔོན་སེང་གེ་བཟང་པོའི་ད་གང་དུ་སྐུ་མདོག་དེ་སྐུ་མདོག་དཀར་ལ་དམར་མདངས་ཆགས་པ། ཨ་ནི་རྟེན་དགེ་སློང་ཡིན་པ་ཡིན་ཙང་ཨ་ནི་སྐུ་ལ་ཆོས་གོས་རྣམ་གསུམ་ལེགས་པར་གསོལ་བ། ཨ་ནི་ང་ཚོ་མདོ་སྔགས་གཉིས་ད་ག་རིག་པའི་གནས་སྤྱི་དང་ལྷག་པར་དུ་སྡེ་སྣོད་གསུམ་ཀ་ལ་ཡང་ཨ་ནི་མཁྱེན་པ་ཕུལ་དུ་བྱུང་བ་ཡིན་པ་ཡིན་ཙང་དེའི་མཚོན་བྱེད་ལ་ཨ་ནི་དབུ་ལ་པཎ་ཞྭ་དམར་པོ་སྐེ་ཆིངས་གསུམ་ལྡན་མནབས་པ། དེ་ནང་བཞིན་གྱི་ད་ང་ཚོ་ག་ཚོད་རེད། འཆད་རྩོད་རྩོམ་སོགས་ཀྱི་མཛད་པའི་ནང་ནས་ད་འཆད་པའི་མཛད་པ་མཚོན་ཡག་གི་ཆེད་དུ་ཕྱག་གཡས་ཆོས་འཆད་ཀྱི་ཕྱག་རྒྱ། གཡོན་ཨ་ནི་ང་ཚོ་ད་ལྟ་སྒོམ་སྤྱོད་གསུམ་ནང་ནས་སྒོམ་པའི་མཛད་པ་མཚོན་ཡག་ཆེད་དུ་གཡོན་མཉམ་བཞག་ཡང་ན་བྲིས་ཆ་ལ་ལར་ཕྱག་གཡས་སྐྱབས་སྦྱིན་གྱི་ཕྱག་རྒྱ་དང་། མཛད་པ་ཀུན་ལས་མཆོག་ཏུ་གྱུར་པའི་གསུང་གི་མཛད་པ་མཚོན་དོན་གྱི་ཆེད་དུ་ད་ལྟ་ཕྱག་གཡོན་ལ་ཡང་མཉམ་བཞག་གནང་པའི་སྟེང་ལ་ད་ལྟ་ཤེར་ཕྱིན་གྱི་གླེགས་བམ་བསྣམས་པ་ཆགས་བསྡད་ཡོད་རེད། ད་ཁོང་གི་གསུང་གཙོ་བོ་ཤེར་ཕྱིན་ཆགས་བསྡད་ཡོད་རེད་བ། ང་ཚོ་མདང་དགོང་ཞུས་པ་ནང་བཞིན་འཕགས་སེང་གཉིས་དེ་ཤེར་ཕྱིན་ཡང་ན་ཕར་ཕྱིན་གྱི་རྒྱན་ཆགས་བསྡད་ཡོད་པ་ཡིན་ཙང་དེའི་ཆ་ནས། འོ་དེ་འདྲའི་ཆ་ནས་གླེགས་བམ་བསྣམས་པ་ཡིན་ནའི་རེད། ཡང་ན་ཕྱག་གཉིས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་ཨ་ནི་ཕྱག་རྒྱ་ཅན་འོ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཡོངས་འཛིན་ཡེ་ཤེས་ཀྱི་རྒྱལ་མཚན་གང་ལྟར་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ལམ་རྣམ་པར་རྒྱལ་བའི། མ་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ད་ལྟ་སློབ་དཔོན་སེང་གེ་བཟང་པོའི་ལ་ཡ་ད་ལྟ་འདི་ཚོ་ག་རེ་ཟེར་ད་བསྔགས་པ་མཛད་པ། ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ཞུ་ཡ་རྒྱས་པོ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་དེ་ནས་གསུངས་འདུག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1799ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པའི་རབ་ཏུ་བྱེད་པ་ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ཞུ་ཡ་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དེ་རེད། ད་ལྟ་དཔེ་རིང་ཤོག་གྲངས་གཉིས་པའི་མདུན་ཤོག་ཡིག་ཕྲེང་གཉིས་པ་ནས། ཨ་ནི་ཤཱཀྱ་སེང་གེའི་བསྟན་པ་ཡི། སྙིང་པོ་མཐར་ཐུག་ཤེར་ཕྱིན་དོན། འབྱེད་ལ་སྨོན་ལམ་མཐུ་གྲུབ་པ། རྒྱལ་སྲས་བཟང་པོའི་མཚན་ཅན་རྒྱལ། ཅེས་གསུངས་པ་ནང་བཞིན་གང་ལྟར་རིགས་རྒྱལ་རིགས་སུ་སྐུ་འཁྲུངས་པ་ཡིན་པ་ཡིན་ཙང་རྒྱལ་རིགས་ཡིན་པའི་མཚོན་དོན་ལ་ཨ་ནི་སྔོ་ལེན་སྔོ་སྐྱ་བཞེས་པ། ཨ་ནི་བཞུགས་གདན་འབོལ་བརྩེགས་ཀྱི་སྟེང་ལ་ད་ལྟ་ང་ཚོ་གདིང་བའི་སྟེང་ལ་ད་རབ་བྱུང་ཡིན་པ་ཡིན་ཙང་རབ་བྱུང་གི་མིང་། དགེ་སློང་གི་འཚོ་བའི་ཡོ་བྱད་13ནང་ནས་གདིང་བའི་སྟེང་བཏིང་ནས་དེ་ལ་ཡང་ཞབས་སྐྱིལ་ཀྲུང་། ཞབས་གཉིས་སྐྱིལ་ཀྲུང་བཞུགས་པའི་ཆ་ལུགས་ཅན་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ལྟ་གཞན་ཡང་ད་ལྟ་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་གྱིས་མཛད་པའི་སེམས་དཔའ་ཆེན་པོ་ནམ་མཁའ་འོད་ཟེར་གྱི་རྣམ་ཐར་ནང་ལ་དེ་འདྲ་ཅིག་འཁོད་ཤག་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་མཆོག་དེ་གོང་ལ་ཞུས་པ་ནང་བཞིན་རེད། 1405ལོ་ལ་སྐུ་འཁྲུངས་ནས་1477ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་སེམས་དཔའ་ཆེན་པོ་ནམ་མཁའ་འོད་ཟེར་གྱི་རྣམ་ཐར་གྱི་ཁུངས་འདི་ད་ལྟ་སྟག་ཚང་ལོ་ཙཱ་བའི་གསུང་འབུམ་པོད་གསུམ་པ་དེ་རེད། འགྲོ་མགོན་བོད་རིག་པ་དཔེ་སྐྲུན་ཁང་ནས་2007ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་70ཐམ་པའི་ནང་ལོགས་ལ། ཨ་ནི་སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས་དང་འབྲེལ་ནས་ད་ལྟ་སེམས་དཔའ་ཆེན་པོ་ནམ་མཁའ་འོད་ཟེར་གྱི་རྣམ་ཐར་ནང་དེ་འདྲ་ཞིག་གསུངས་ཤག་བདག་ཉིད་ཆེན་པོ་འདིའི་དགུང་ལོ་10པ་ཙམ་གྱི་དུས་སུ། ད་བདག་ཉིད་ཆེན་པོ་འདི་ཟེར་ཡ་དེ་ད་ལྟ་སེམས་དཔའ་ཆེན་པོ་ནམ་མཁའ་འོད་ཟེར་གྱི་རྣམ་ཐར་ཞུ་གི་ཡོད་པ་ཡིན་ཙང་ཁོང་ལ་ཞུ་གི་ཡོད་རེད། ཁོང་དགུང་ལོ་10ཕེབས་པའི་དུས་ཚོད་སྐབས་ལ་ཨ་ནི་ཕར་ཕྱིན་ལ་ཡང་སློབ་གཉེར་ཧ་ཅང་གི་ད་བརྩོན་འགྲུས་ཆེན་པོ་མཛད་པས། འོ་དེ་འདྲའི་གི་སྐབས་ཅིག་ལ་ཡང་ཨ་ནི་དགོང་དག་ཅིག་གི་མནལ་ལམ་ཡང་ན་རྨི་ལམ་ལ་ཡང་། འོ་དེ་འདྲའི་ཅིག་མནལ་ལམ་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་མང་པོ་ཅིག་གི་ཞལ་གཟིགས་ཡ། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ངོ་སྤྲོད་བྱས་ཡ་གི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་14པ་སློབ་དཔོན་སེང་གེ་བཟང་པོ་ཡིན་ཟེར་ཡ་གི་པཎྜི་ཏ། ཨ་ནི་སྐུ་གཟུགས་རིང་པོ། འོ་པཎྜི་ཏའི་ད་ལྟ་སྐུ་གཟུགས་རིང་པོ། ཨ་ནི་ན་བཟའ། ཨ་ནི་ངུར་སེར། ངུར་སྨྲིག་ཡང་ན་སེར་པོ་དེ་འདྲ་བཞེས་པ་ཅིག་གིས། ཨ་ནི་ད་ལྟ་སེམས་དཔའ་ཆེན་པོ་ནམ་མཁའ་རྒྱལ་མཚན་ལ་ཡ། ཨ་ནི་ལས་འབྲས་དང་བསམ་གཏན་སྒོམ་པའི་མན་ངག་ལ་སོགས་པ་དེ་འདྲ་གི་ཆོས་མང་པོ་མར་བསྟན་པ་དེ་འདྲ་གི་རྨི་ལམ་ཅིག་བཏང་གནང་བ་རེད་བྱས། འོ་འདི་གསལ་གནང་ཤག་འདི་གསལ་བ་ནང་བཞིན་གང་ལྟར་འདིའི་ནང་ལོགས་ནས་དོན་གོ་ང་ཚོས་ད་ལྟ་སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས་ཡང་ན་སྐུ་ཡི་རྣམ་འགྱུར་དང་ག་རེ་འབྲེལ་བ་ཡོད་རེད་ཟེར་ལབ་ཡིན་ན། སློབ་དཔོན་སེང་གེ་བཟང་པོ་ཨ་ནི་སྐུ་གཟུགས་དེ་ཧ་ཅང་གི་རིང་པོ་ཡོད་པ། སྐུ་གཟུགས་ཀྱི་རིང་ཚད་དེ་གཅིག་ཐོན་གྱི་ཡོད་རེད། པཎྜི་ཏ་སྐུ་གཟུགས་རིང་པོ་ཨ་ནི་ན་བཟའ་སྔོ་སེར་ལབ་ཡིན་དུས་དེའི་ཐོག་ནས་ཨ་ནི་སྐུ་གཟུགས་ཀྱི་རིང་ཚད་ག་འདྲ་ཡོད་མེད། ཨ་ནི་ན་བཟའི་ཁ་དོག་ག་འདྲ་ཅིག་བཞེས་ཡོད་མེད། འོ་འདི་གསལ་ཡོད་མེད་ད་དེ་ང་ཚོ་ཡང་འདི་ལ་དཔྱད་གཞི་རབ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་འདི་ཡན་ཆད་དེ་གང་ལྟར་སློབ་དཔོན་ཨ་ནི་སེང་གེ་བཟང་པོའི་རྣམ་ཐར་ངོ་སྤྲོད་དང་པོ་དབུ་འཛུགས་ཞུ་བའི་ནང་ལོགས་ནས་ད་སློབ་དཔོན་སེང་གེ་བཟང་པོའི་ཨ་ནི་མཚན་གྱི་དོན་དག་ག་རེ། མཚན་གྱི་དག་སྡེ་ག་འདྲ་རེད། ཨ་ནི་སློབ་དཔོན་སེང་གེ་བཟང་པོ་ཟེར་ཡག་གི་མཚན་ཐོགས་ཚུལ་ག་འདྲ་རེད། སློབ་དཔོན་སེང་གེ་བཟང་པོའི་སྐུ་ཡི་ཆ་ལུགས་ག་འདྲ་རེད། འོ་ད་འདི་ཡན་ཆད་དེ་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། ཨ་ནི་དོན་གོ་དེ་མཚམས་བཞག་གི་ཡིན།